གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་གཉིས་པ། རང་གི་ནོར་འཁྲུལ་ལ་རང་ངོས་ནས་བཅོས་བསྒྱུར་བྱས་པ། བཀྲ་ཤིས་ཕུན་ཚོགས་ཨ་རིག་དགེ་བཤེས་ཀྱི་མདུན་དུ་བཅར། ཐོག་མར་སློབ་སྦྱོང་ལ་འབད་བརྩོན་ཆེན་པོ་བྱེད་བཞིན་ཡོད་ཀྱང་། བར་སྐབས་ཤིག་ལ་གློ་བུར་དུ་བསམ་བློ་འགྱུར་བ་ལྟ་བུས་སློབ་སྦྱོང་ལ་དེ་ཙམ་དོན་གཉེར་མི་མཛད་པར་མ་ཟད། གྲྭ་ཕྲུག་འཚུབ་ཏུ་སྣ་ཚོགས་དང་གྲོགས་བསྒྲིགས། འཁྱམ་ཉུལ་རྐྱང་པར་མགོ་འཁོར་ནས་སྡོད་ཀྱི་ཡོད་པ་རེད། སྐབས་དེར་དགེ་རྒན་དང་དགེ་བསྐོས་སོགས་ཀྱིས། རྒྱུན་དུ་འཁྱམ་ཉུལ་དང་རྣམ་གཡེང་བྱས་ཏེ་མི་སྡོད་པར། སློབ་སྦྱོང་ལ་འབད་བརྩོན་གནང་རོགས། ཟེར་ནས་ཞི་དྲག་གི་ཐབས་ཤེས་སྣ་ཚོགས་ཀྱི་སྒོ་ནས་ཡོན་ཏན་བསླབ་པར་རྟིང་སྐུལ་ཞུས་ཀྱང་། བཀྲ་ཤིས་ཕུན་ཚོགས་ཀྱིས། ངས་སློབ་སྦྱོང་བྱེད་འདོད་ན་བྱ་རྒྱུ་ཡིན། བྱེད་མི་འདོད་ན་སྡོད་རྒྱུ་ཡིན། ངས་སློབ་སྦྱོང་བྱ་མིན་ང་རང་གི་དོན་དག་རེད། ཟེར་ནས་སུ་ལ་ཡང་ཉན་རོགས་བྱེད་ཀྱི་མེད་པ་རེད། མཚམས་ཤིག་ནས་བཀྲ་ཤིས་ཕུན་ཚོགས་རྩེད་མོ་རྐྱང་པར་གཡེངས་ནས། གྲྭ་ཚང་གི་གཞུང་རྒྱུགས་ཙམ་ཡང་སྤྲོད་ཀྱི་མེད་སྟབས། དགེ་བསྐོས་ཤིག་གིས་ཤིན་ཏུ་བློ་ཕམ་གྱི་སྒོ་ནས་བཀའ་བཀྱོན་ཤུགས་ཆེར་མཛད་པ་ན། བཀྲ་ཤིས་ཕུན་ཚོགས་ཀྱི་བསམ་པར། ངའི་བྱ་སྤྱོད་ཀྱི་རྐྱེན་པས་དེ་རིང་དགེ་བསྐོས་ལགས་ཐུགས་མ་མཉེས་པ་བྱས་སོང་། འདི་ངའི་ནོར་འཁྲུལ་ཡིན་པས་ངེས་པར་དགེ་བསྐོས་ཀྱི་ཐུགས་དགོངས་དྭངས་བ་ལ་བློ་རྒྱུགས་སྤྲོད་ཐུབ་པ་བྱ་རྒྱུ་ཡིན། ཞེས་རང་གིས་རང་ལ་བཤད་ནས་བློ་ཐག་བཅད། ཁ་ཐུག་དེར་དགོན་པའི་འགྲམ་གྱི་ས་རྒོད་པོ་ཞིག་ཏུ་ཕྱིན་ཏེ་བློ་རྒྱུགས་བསྡུས་གྲྭ་ཤོག་བུ་100ལྷག་ཡོད་པ་ཉིན་གུང་བར་ཤོག་བུ་100བློར་བཟུང་། གུང་ཚིགས་ཀྱི་རྗེས་སུ་བསྐྱར་དུ་ས་རྒོད་པོ་དེར་ཕྱིན་ཏེ། ལྷག་མ་རྣམས་བློར་འཛིན་ཐུབ་པ་བྱས། ཕྱི་ཉིན་རང་འགུལ་གྱིས་དགེ་བསྐོས་ལགས་ཀྱི་སར་བཅར་ནས་བློ་རྒྱུགས་ཤོག་བུ་100ལྷག་ཡོད་པ་ཡོངས་རྫོགས་ཆད་ལུས་མེད་པར་རྒྱུགས་སྤྲོད་ཞུས་པ་རེད། སྐབས་དེར་དགེ་བསྐོས་དགའ་དྲགས་ཏེ་མིག་ནས་མཆི་མ་འདོན་བཞིན། རིན་པོ་ཆེ། དེ་ལྟར་ཡིན་ན། ཁྱེད་ཀྱིས་ཁ་སང་ནས་ང་ལ་རྒྱུགས་སྤྲད་པ་ཡིན་ན། ངས་ཁྱེད་ལ་ཚིག་ངན་ཞུ་བའི་སྡིག་པ་གསོག་དགོས་དོན་མེད། ཟེར་ནས་འགྱོད་སེམས་དྲག་པོ་དང་བཅས་ཞུས་པ་རེད། བཀྲ་ཤིས་ཕུན་ཚོགས་ཀྱིས། གཞི་རྩ་ནས་དགེ་བསྐོས་ལགས་ཁྱེད་རང་ཕན་སེམས་ཅན་ཞིག་ཡིན་པ་ངས་གསལ་པོ་ཤེས་ཀྱི་ཡོད། ལྷག་པར་ཁ་སང་ཁྱེད་ཀྱིས་ང་ལ་བསམ་པ་དཀར་པོ་དང་། ངའི་སློབ་སྦྱོང་གི་དོན་དུ་ང་ལ་བཀའ་བཀྱོན་བཏང་བ་ཡིན་པས་སྡིག་པ་མེད། ཁྱེད་ཐུགས་བདེ་མོ་བྱོས། ཞེས་གསུངས་པ་རེད། འོན་ཀྱང་ཉིན་ཤས་རྗེས་ནས་བཀྲ་ཤིས་ཕུན་ཚོགས་སྔར་བཞིན་སློབ་སྦྱོང་ལ་དོན་གཉེར་མེད་པའི་ཚུལ་གྱིས་བཞུགས་ཀྱི་ཡོད་པ་རེད། དེར་བརྟེན་ཉིན་ཞིག་ཁོང་གི་དགེ་རྒན་གྱིས། བཀྲ་ཤིས་ཕུན་ཚོགས་རང་གི་བཞུགས་ཤག་ཏུ་ཁྲིད་ཡོང་སྟེ་གུས་ཞབས་དང་བཅས། ཁྱོད་སྐྱེས་བུ་གཞན་དང་མ་འདྲ་བ་ཞིག་ཡིན། ངས་ཁྱོད་ལ་གྲྭ་པ་དཀྱུས་མ་ལྟར་དབྱུག་པ་རྒྱག་དགོས་བྱུང་ན་སེམས་ཀྱིས་ཡོང་གི་མི་འདུག་ལ། ཉེས་པ་ཡང་ཤིན་ཏུ་ཆེན་པོ་རེད། དེར་བརྟེན། ཁྱེད་ཀྱིས་སློབ་གཉེར་ལ་འབད་བརྩོན་གནང་རོགས། ཞེས་མིག་ནས་མཆི་མ་འདོན་བཞིན་ནན་ཏན་གྱིས་ཞུས་པ་ན། བཀྲ་ཤིས་ཕུན་ཚོགས་ཀྱི་བསམ་པར། ངའི་ད་ལྟའི་བྱེད་སྟངས་འདི་གཏན་ནས་འགྲིག་མི་འདུག་ད་ལོ་ཡང་ཆུང་རྒྱུ་མེད། ཉི་མ་དེ་རིང་ནས་བཟུང་སྟེ་རྩེད་མོ་དང་སྒྲིག་འགལ་གྱི་རིགས་ཡོངས་སུ་སྤངས་ཏེ། དགེ་རྒན་གྱིས་གཙོས་ཤ་ཚ་ཅན་རྣམས་ཀྱི་ཐུགས་རེ་ལྟར་དཔེ་ཆ་ལ་འབད་བརྩོན་བྱེད་ཀྱི་ཡིན། ཞེས་རང་གིས་རང་ལ་དམ་བཅའ་བྱས་པ་རེད།